ཡང་ལྷན་རྒྱས་རྣམ་པ། ད་དུང་ངས་ད་ལྟ་བཤད་པར་བྱ་བའི་གཏམ་དེ། ཨ་ནི་ཚིག་དོན་རིག་པ་ཞེས་པ་དེ། ཨ་ནི་ཏོག་ཙམ་མུ་མཐུད་ནས་ཅིག་བཤད་ན་བསམ་པ་རེད། ཨ་ནི་ཁ་སང་ཁ་ཉིན་ང་ཚོ་ས་བཅད་དྲུག་གི་ཁོངས་སུ་གཏོགས་ནས་ཅིག་བཤད་པའི་ཁུལ་རོ། ཨ་ནི་ད་ལྟ་ས་བཅད་དང་པོ་ཁོ་རང་ཚར་ཡོད་མ་རེད། ཨ་ནི་ས་བཅད་དང་པོ་ཚར་རེད་ད། ས་བཅད་དང་པོ་དེ་ནི་ཚིག་དོན་རིག་པ་ཞེས་པའི་གི་ནི་ཅིག་ངོ་བོ་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་ངོས་ཟིན་ན་ཡག་ག་ཡིན་ན་ཟེར་ཅིག་དེ་ཡང་ནི་ཅིག་མཐའ་གཅིག་ཏུ་ཨ་ནི་མཚན་ཉིད་གཅིག་རང་འདྲ་པོ་ཅིག་འཐད་པ་དང་ཨ་ནི་གཞན་དག་མཐའ་གཅིག་ཏུ་མི་འཐད་པ་རེད་ཟེར་མ་རེད་དོ། ཨ་ནི་མཁས་པ་རེ་རེ་ཡིས་ཨ་ནི་རྣམ་དཔྱོད་ཀྱི་ད་གཟིགས་ཚུལ་འདྲ་མི་འདྲ་ཡོད་ཙང་ཨ་ནི་མཚན་ཉིད་འདྲ་མི་འདྲ། ཨ་ནི་མཚན་ཉིད་རེ་རེ་གི་ངོས་ནས་བལྟས་ཡོང་དུས་ནི་གོ་རྒྱུ་ད་དེ་ག་རེ་ཟེར་དགོས་རེད། གོ་རྒྱུ་རེ་རེ་ཡོང་གི་འདུག་ད་གང་ལྟར། དེ་ནས་ཕི་ལོ་ལོ་ཇི་ཡིན་ན་ཨ་ནི་ལྡོག་ཕྱོགས་ཀྱི་སྒོ་ནས་ད་ཕི་ལོ་ལོ་ཇི་འདི་འདྲ་ཡིན་ན་འགྲིག་གི་མ་རེད་ཟེར་ཅིག་ད་གང་ལྟར་དེ་འདྲ་མ་ཡིན་དགོས་ཀྱི་རེད་ཞེས་པ་དང་ཡིན་དགོས་ཀྱི་རེད་ཞེས་པའི་སྐད་ཆ་བཤད་ཚར་བའི་སྐད་ཆ་རེད། ནི་དེ་རིང་འདི་ནས་མར་ད་ལྟ་ག་རེ་ཟེར་དགོས་རེད། ཚིག་དོན་རིག་པ་ཞེས་པའི་དབྱེ་བ་ཅུང་ཟད་ཅིག་བཤད་ན་བསམ་པ་རེད། སྤྱིར་བཏང་དབྱེ་ཚུལ་ང་ཚོ་ད་གཞུང་ནས་ང་རང་ཚོ་ད་དཔེ་ཆ་བ་དེ་ཚོ་གཞུང་ནས་བཤད་པའི་སྐབས་སུ་ཨ་ནི་དབྱེ་སྒོ་རྣམ་པ་སྣ་ཚོགས་ཡོད་རེད་བ། ད་ང་ཚོ་དབྱེ་སྒོ་དེ་དཔེར་ན་ད་རྫས་ཀྱི་སྒོ་ནས་དབྱེ་བ་དང་ངོ་བོའི་སྒོ་ནས་དབྱེ་བ་དང་བྱེད་ལས་ཀྱི་སྒོ་ནས་དབྱེ་བ་ཟེར་ཅིག་འདྲ་མི་འདྲ་ཡོང་གི་ཡོད་རེད་བ། དེ་གཅིག་པ་གཅིག་རྐྱང་བྱས་ནས་ཨ་ནི་དེ་ཡང་ཨ་ནི་ང་ཚོ་དབྱེ་བའི་སྒོ་ནས་བཤད་ཡོང་དུས་ཨ་ནི་ཅིག་ག་རེ་ཟེར་དགོས་རེད། དབྱེ་བའི་སྒོ་དེ་དུ་མ་ཅིག་ཡོད་པ་རེད་བ་ཅིག་ད་ལྟ་ཚིག་དོན་རིག་པའི་སྒོ་ནས་ང་ཚོ་དབྱེ་སྒོ་ཁག་ཅིག་བསམ་བློ་བཏང་བ་ཡིན་ན། ཨ་ནི་གལ་ཆེ་ཤོས་གཅིག་དེ་ད་ང་ཚོ་ད་སྤྱི་ཚོགས་ཀྱི་རིག་གཞུང་ཁོ་རང་ལ་རིག་གཞུང་གི་སྒོ་ནས་དབྱེ་ན་འགྲིག་བསྡད་པའི་བཟོ་འདྲ་ཞིག་འདུག་ད་ང་ཚོའི་དབྱིན་ཇི་སྐད་ལ་civilization ཡང་ན་culture བ། དེའི་སྒོ་ནས་དབྱེ་སོང་ན་འགྲིག་པའི་བཟོ་འདྲ་ཅིག་དཔེར་ན་རྒྱ་གར་གྱི་ཨ་ནི་ད་ཤེས་ཡོན་གྱི་རིག་གཞུང་གི་སྒོ་ནས་ཨ་ནི་ག་རེ་ཟེར་བ་རྒྱ་གར་ལྟ་བུ་གི་དང་ཨ་ནི་བོད་དང་ཨ་ནི་ཡུ་རོབ་དང་ཨ་ནི་དེ་འདྲའི་ལ་ཏིན་དང་གྷི་རིག་ལ་སོགས་པ་ད་རྒྱ་ནག་དང་ད་དེ་འདྲའི་གི་སྒོ་ནས་དབྱེ་ན་འགྲིག་པའི་བཟོ་འདྲ་ཅིག་ཨ་ནི་གཅིག་གལ་ཆེ་ཤོས་གཅིག་དེ་སྐད་རིགས་ཀྱི་སྒོ་ནས་རེད། ད་སྐད་ཀྱི་སྒོ་ནས་ད་བྱས་ཙང་ང་ཚོ་བོད་ཀྱི་ཚིག་དོན་རིག་པ་ཟེར་ཅིག་ད་བོད་ཀྱི་སྐད་གཞིར་བཞག་བྱས་པའི་གི་ནི་བོད་སྐད་ཀྱི་ཚིག་དོན་རིག་པ་ཞེས་པ་དང་། ནི་ལེགས་སྦྱར་གྱི་སྐད་གཞིར་བཞག་བྱས་པའི་ཚིག་དོན་རིག་པ་དང་། དེ་ནི་ལ་ཏིན་དང་གྷི་རིག་དང་རྒྱ་ནག་གི་ད་སྐད་རིགས་གཞུང་མ་དེ་ཚོ་ཡོད་རེད་བ། འདི་དང་ད་དེ་འདྲའི་གི་སྒོ་ནས་ནི་དབྱེ་བ་དབྱེ་ཆོག་གི་འདུག་ཨང་། དེ་ནི་རྒྱལ་ཁབ་ཀྱི་ད་རྒྱལ་ཁབ་ཟེར་བ་འདི་ད་གཙོ་བོ་ད་དུས་ཚོད་དང་ག་རེ་ཟེར་དགོས་རེད། དུས་ཚོད་ཀྱི་དབང་གིས་དེ་ནི་རྒྱལ་ཁབ་ཀྱི་ས་མཚམས་འདི་ད་ག་དུས་ནས་དེ་འཕོ་འགྱུར་འགྲོ་གི་རེད་བ་དང་། དཔེར་ན་ང་ཚོ་ད་བཅོམ་ལྡན་འདས་བཞུགས་པའི་སྐབས་ཀྱི་རྒྱལ་ཁབ་དེ་ཚོ་དེ་ཇི་མ་ཇི་བཞིན་དེང་སང་དུས་རབས་21་པའི་རྒྱལ་ཁབ་ཀྱི་ས་ཁོངས་ཏག་ཏག་དེ་ཅིག་ཕར་ཚུད་ཐུབ་པ་བྱས་ནས་དེ་འདྲའི་བརྩིས་ན་འགྲིག་གི་རེད་པས་ཟེར་ན་ཅིག་ཁྱོན་ནས་འགྲིག་ཡ་ཁོ་རང་མི་འདུག་ཡིན་ནའི་ད་རྒྱལ་ཁབ་ཀྱི་སྒོ་ནས་དཔེར་ན་རྒྱ་གར་ཟེར་གང་ལྟར་བོད་ཟེར་གང་ལྟར་ཕྱོགས་ཕྱོགས་འདྲ་པོ་ཞིག་དེ་འདྲའི་སྒོ་ནས་བཤད་ན་འགྲིག་པའི་བཟོ་འདྲ་པོ་ཅིག་རེད། ཨ་ནི་གཅིག་ནི་དུས་ཚོད་ཀྱི་དབང་གིས། དུས་ཀྱི་སྐོར། དཔེར་ན་དུས་ཟེར་ན་ད་ང་ཚོ་སྤྱིར་བཏང་ལོ་རྒྱུས་སྨྲ་བ་དེ་ཚོ་དང་ནི་ད་ག་རེ་ཟེར་དགོས་རེད། ས་ཁམས་རིག་པ་ཟེར་ཇི་ཨོ་གྷ་ར་ཕི་དང་ཇི་ཨོ་ལོ་ཇི་ཟེར་གྱི་འདུག་འོ་དེ་འདྲའི་གི་དེ་ཚོ་ཡང་ངེས་པར་དུ་ནི་དུས་ཚོད་ཀྱི་དབང་དུ་བྱས་ཡོང་དུས་ནི་དུས་ཚོད་དེ་ཡང་བཞག་སྟངས་འདྲ་མི་འདྲ་འདུག་བ། དཔེར་ན་བོད་འདྲ་བོའི་བསམ་བློ་བཏང་པ་ཡིན་ན། ཨ་ནི་དུས་རབས་བདུན་པ་ནས་ད་ན་དུས་རབས་དགུ་པ་ཚུན་ཚོད་རེད་བ། ཆོས་རྒྱལ་གྱི་སྐབས་ཀྱི་ཆོས་རྒྱལ་གྱི་དུས་ཀྱི་སྒོ་ནས་ཨ་ནི་དེ་ཕི་ལོ་ལོ་ཇི་ད་ཚིག་དོན་རིག་པ་ཟེར་ཅིག་དེ་ནས་བར་དར་ཟེར་ང་ཚོ་སྔ་དར་བར་དར་ཕྱི་དར་ཟེར་ཅིག་ག་སྲིད་དུས་ཚོད་འདྲ་མི་འདྲ་ཡོད་རེད་བ། དེ་ག་ནང་བཞིན་གྱི་ད་ལྟ་དུས་རབས་21་པ་དེ་ཁ་ཁ་ཆགས་བསྡད་ཀྱི་ཡོད་རེད་བ། དུས་ཚོད་སྒོ་ནས་དང་ཨ་ནི་གཅིག་ནི་ཨ་ནི་ཆོས་ལུགས་ཀྱི་དབང་གིས། ཆོས་ལུགས་ཀྱི་སྒོ་ནས་དབྱེ་ན་འགྲིག་པའི་བཟོ་འདྲ། དཔེར་ན་སངས་རྒྱས་པའི་གི་ད་ཕི་ལོ་ལོ་ཇི་ཟེར་བ་དང་། ཨ་ནི་ཡེ་ཤུ་གི་ཕི་ལོ་ལོ་ཇི་ཞེས་པ་དང་། ཨ་ནི་ཁ་ཆེ་དང་ཨ་ནི་ཇུའུ་གི་ཆོས་ལུགས་གཞིར་བཞག་བྱས་ནས་ད་ཆོས་ལུགས་ཀྱི་དབང་དུ་དབྱེ་མ་ལོག་པ་ཅིག་མ་རེད་དོ། གཅིག་ནི་ཨ་ནི་ད་ག་རེ་ཟེར་དགོས་རེད། སློབ་ཚན་ཁོ་རང་གི་སྒོ་ནས་ནི་དབྱེ་ན་ཨ་ནི་དབྱེ་སྲོལ་ཡོད་པའི་བཟོ་འདྲ་ཅིག་ ཡིན་ནའི་ད་དེ་ང་ཚོ་ཚང་མ་དེ་སྐད་ཆ་བཤད་ཐུབ་ཡ་ཡོད་མ་རེད་ལ། ཨ་ནི་བཤད་དགོས་ཡ་མི་འདུག་རོ། ཡིན་ནའི་དེ་ཨེ་གོ་དེ་དུ་མ་ཅིག་འདུག་ཟེར་ཨ་ནི་རྡོག་རྡོག་ཨ་ནི་བཤད་འདོད་དེ་དེ་རེད་ད། ཡིན་ནའི་ད་ལྟ་སྐད་ཆ་གཉིས་རང་བཤད་འདོད་བྱུང་། དེའི་སྐབས་སུ་ད་ལྟ་དེ་ཨེ་ཝོའི་སྐབས་སུ། དང་པོ་དེ་ག་རེ་རེད་ཟེར་ན། ད་ནམ་རྒྱུན་ང་རང་ཚོ་ཐ་སྙད་འདི་ཚོ་ག་རེ་བེད་སྤྱོད་བཏང་ན་དཀའ་ལས་ཡོད་རེད། ད་མི་བདེན་ཚིག་ད་དེ་ག་རེ་ཟེར་དགོས་རེད། ཐ་སྙད་རེ་ལ་དྲི་མ་ཅིག་ཁ་བསྡད་ཡོད་རེད་ད། ཁ་ཅིག་ནི་དྲི་མ་ཡག་པོ་ཁ་ཡ་ཡོད་རེད་ད། དེ་ནི་ཁ་ཅིག་ནི་ད་དྲི་མ་ཞེ་དྲག་ཅིག་མི་བདེན་ཚིག་སྣང་བ་མ་འགྲོ་གི་དྲི་མ་འདི་ནི་ཁ་ཡ། ཐ་སྙད་ག་རེ་བེད་སྤྱོད་བཏང་ནས་ནི་སྣང་བ་འགྲོ་མ་འགྲོ་མང་པོ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་ད་སྤྱིར་བཏང་ནུབ་ཕྱོགས་ཀྱི་ཚིག་དོན་རིག་པ་ཞེས་པ་དང་ཤར་ཕྱོགས་ཀྱི་ཚིག་དོན་རིག་པ་ཟེར་སྐབས་སྐབས་ནི་ཐ་སྙད་འདི་སྟབས་བདེ་པོ་ཅིག་མེད་ནས་ནི་སྐབས་སྐབས་བརྩད་པ་དང་བཅས་པ་ཡིན་ནས་ནི་ཅིག་སྐབས་སྐབས་དེ་འདྲའི་ནུབ་ཕྱོགས་ཀྱི་ཚིག་དོན་རིག་པ་ཟེར་ད་ཝེ་སི་ཊརན་ད་གཙོ་བོ་ཝེ་སི་ཊརན་ཟེར་ལབ་ཡིན་མང་ཆེ་བ་ཡུ་རོབ་ཀྱི་European Philology གོ་གྲུབ་ཡོད་རེད། དེ་ག་ནང་བཞིན་གྱི་Oriental Philology ཟེར་ཤར་ཕྱོགས་ད་ཨོ་རི་ཨེན་ཊལ་ཞབས་ཀྱི་ཚིག་དོན་རིག་པ་ཟེར་ལབ་ན་འགྲིག་ད་ཕལ་ཆེར་བེད་སྤྱོད་བཏང་གི་ཡོད་རེད། དེ་ཡིན་ནའི་ད་ད་དུང་འདི་དེང་དུས་ཀྱི་ད་ཁོར་ཡུག་དང་དུས་ཚོད་དང་དེ་ཤེས་ཡོན་གྱི་ཁོར་ཡུག་ལ་དཔེ་རྙོག་དྲ་ཚ་པོ་ཆགས་བསྡད་ཡོད་རེད་ད། ཨོ་རི་ཨེན་ཊལ་ཞེས་པ་དེ་ད་ད་དེ་ད་རྒྱ་གར་ལ་ཁོངས་སུ་གཏོགས་འགྲོ་གི་རེད། དེ་ག་ནང་བཞིན་གྱི་ད་ཨ་རབ་ཀྱི་ད་Middle East དུ་དེ་གི་ནི་ཆོས་དང་རིག་གཞུང་དེ་ག་ནང་བཞིན་གྱི་ད་ཕྱི་ད་ཤར་ཕྱོགས་ཀྱི་ད་ཚིག་དོན་རིག་པ་ཟེར་ཅིག་ཐ་སྙད་དེ་སྐབས་སྐབས་ཨོག་སི་ཌེན་ཊལ་ཞེས་པ་དང་ཨོ་རི་ཨེན་ཊལ་ཟེར། ཨོག་སི་ཌེན་ཊལ་ཟེར་ན་ནུབ་ཕྱོགས་ཟེར་གྱི་ཟེར་ད། ཨ་ནི་དེ་ནི་ཨོ་རི་ཨེན་ཊལ་ཟེར་ན་ཤར་ཕྱོགས་ཟེར་གྱི། ཡིན་ནའི་ད་ལྟ་ཁ་སང་ཁ་ཉིན་གོང་དུ་པྲོ་ཕེ་སར་པོ་ལོག་འདུག་ཨ་ནི་ཁོང་གིས་ག་རེ་གསུངས་ཤག་ཟེར་ན། Oriental Philology ཞེས་པ་དེའི་ས་ད་ལྟ་རྩོམ་རིག་གི་ད་ལྟ་གྲུབ་སྨྲ་བ་ཟེར་ལབ་བཞག་པ། Literary theorist or literary critics ཟེར་གྱི། དེ་ཨེ་ཌི་ཝར་ཌི་སཱ་ཡིད་ཟེར་མཁན་ཅིག་ཡོད་རེད་ད་ཨ་རི་ལ། མ་གཞི་ཁོང་ད་ལྟ་Middle Eastern གྱི་མི་ཅིག་ཡིན་ཟེར་བ། ཡིན་ན་ཡང་ད་ཕ་གི་ཁོང་གིས་དེབ་ཅིག་བརྩམས་པ་རེད་ད། ཨེ་ཌི་ཝར་ཌི་སཱ་ཡིད་ཞེས་པ་དེ་གིས། ད་དེའི་ཁོང་གི་དེབ་དེ་ལ་དེབ་དེ་བརྩམས་ནས་ནི་ད་དེ་དེང་སང་སྤྱི་ཚོགས་ཁོ་རང་ད་བསྒྱུར་བཅོས་བཏང་བཞག་ཡ་དེ་འདྲའི་གི་དེ་འདྲའི་ཆགས་པ་རེད། ནི་ད་ཁོང་གི་དེབ་དེ་བརྩམས་ཚར་བའི་མཇུག་ལ་ཨ་ནི་དེང་སང་ཕི་ལོ་ལོ་ཇི་ཟེར་ལབ་ན། ཕལ་ཆེར་སྟབས་བདེ་པོ་ཅི་ཡང་མེད་པ་དང་མི་རིགས་སུ་སྣང་བ་མ་འགྲོ་རྒྱུ་དང་། དེ་ག་ནང་བཞིན་གྱི་ཕལ་ཆེར་ཟེར་གྱི་འདུག་སའི་ད་ལྟ་ཤོ་རིན་པོ་ལོག་གིས་ག་རེ་ཟེར་གྱི་འདུག་ཟེར་ན། Oriental Philology ཟེར་ཤར་ཕྱོགས་ཀྱི་ཕི་ལོ་ལོ་ཇི་ཟེར་ལབ་ཡོང་དུས་ཨ་ནི་ཨེ་ཌི་ཝར་ཌི་སཱ་ཡིད་ཀྱིས་ད་དགག་པ་བརྒྱབ་ནས་འདི་ལ་ཕལ་ཆེར་ཁྲིམས་འགལ་ནང་བཞིན་གྱི་ཉེས་པ་ཕོག་བསྡད་མཁན་ཚོ་སྡིག་པ་ཆེན་པོ་ཞེ་པོ་ཅིག་ནང་བཞིན་དེ་འདྲའི་ཚོར་གྱི་ཡོད་རེད་ཟེར། ཁོང་གིས་ཟེར་གྱི་འདུག A phrase that in the wake of Edward Said's critique now carries a hint of criminality. ད་དངོས་གནས་ད་མི་འདྲ་བོ་ཞིག་ཟེར་ག་ཉན་ན་ད་དཔེ་ཉེས་པ་ཉེས་ཅན་གྱི་ད་ཡིས་ད་སྡིག་པ་བསགས་བཞག་རྒྱུ་ད་ཉེས་པ་བསགས་བཞག་རྒྱུ་གི་དེ་འདྲའི་མཚོན་རྟགས་འདྲ་བོ་ཅིག་དེ་འདྲའི་མཚོན་གྱི་ཡོད་རེད་ཟེར་ད་ད། ཡིན་ནའང་ད་ཁོང་གིས་Oriental Philology ཟེར་དེ་སྡིག་པ་འདྲ་བོ་ཞིག་བསགས་ནས་ད་སྡིག་པ་བསགས་པ་ནང་བཞིན་གྱི་ཚོར་སྣང་རེ་དེ་ཡོང་བ་ཡིན་ནའི། དེ་ནི་སྐབས་སྐབས་མི་གཅིག་གིས་དགག་པ་བརྒྱབ་འདུག་ཟེར་དེ་ནི་ང་རང་ཚོ་ཐ་སྙད་དེ་བེད་སྤྱོད་བཏང་མ་ལོ་བ། མ་བཏང་མ་བཏང་བ་བྱས་ནས་བཞག་ན་འགྲིག་གི་རེད་ཟེར་འགྲིག་གི་མ་རེད་བ། སྐད་ཀྱི་འགྲོ་སྟངས་རེད་བ། དཔེར་ན་དེང་སང་ག་རེ་ལབ་ཀྱི་འདུག he དང་she ལ་སོགས་པ་འདི་བེད་སྤྱོད་བཏང་ན་དཔེ་མི་སྲིད་ཀྱི་ད་མིང་ཚབ་བེད་སྤྱོད་བཏང་ཡ་ལ་དཔེ་མི་སྲིད་ཀྱི་ད་སྤྱི་ཚོགས་དང་ཆབ་སྲིད་འབྲེལ་ནས་རྙོག་དྲ་ཞེ་པོ་ཆགས་འདུག་བ། མིང་ཚབ། ད་ལྟ་he དང་she ལ་མོ་ཕོ་དང་མོ་ལ་སོགས་པ་ལབ་ཡ་ལབ་ན་སྡིག་པ་བསགས་པའི་བཟོ་འདྲ་དཔེ་མི་སྲིད་ཉེས་པ་ཡོད་པའི་བཟོ་འདྲ་བོ་ཅིག་རེད། ད་དེ་འདྲའི་གི་ ཨ་ནི་དཀའ་ངལ་དེ་ཅིག་སླེབས་བསྡད་ཡོད་རེད། ཡིན་ན་ཡང་དཀའ་ངལ་ཡོད་པའི་དབང་དུ་བཏང་ནས་སྐབས་སྐབས་ནི་Western Philology ཞེས་པ་དང་Oriental Philology ལབ་ནས་ཅིག་ལབ་ཡོད་པ་འདྲ་བོ་ཅིག་སྐབས་སྐབས་དེ་ནས་ཆགས་བསྡད་ཀྱི་འདུག་ཟེར་ཅིག་ཞུ་ཡས་གཅིག་དེ་ཡིན། ད་ག་རེ་ཟེར་ན་ང་ཚོ་བོད་དང་རྒྱ་གར་ཟེར་ན་ད་དེ་དངོས་གནས་བྱས་ན་ད་Oriental Philology རང་ལ་ཁོངས་སུ་གཏོགས་བསྡད་ཀྱི་ཡོད་རེད། ད་ཧམ་བུར་སློབ་གྲྭ་ཆེན་མོ་ནང་ལ་བསམ་བློ་བཏང་པ་ཡིན་ན། ང་སྔ་མ་སྔ་མ་ད་ལོ་མང་པོ་ཅིག་སྔོན་ལ་ང་ད་ཧམ་བུར་སླེབས་ཡོང་དུས། ད་སློབ་གྲྭ་གི་སྡེ་ཚན་གཅིག་དེ་ད་སྡེ་ཚན་10པ་དེ་ཨ་ནི་Fachbereich Orientalistik ཟེར་གྱི་ཡོད་རེད། ད་ཤར་ཕྱོགས་ཀྱི་ད་རིག་ཆོས་དང་རིག་གཞུང་སྦྱང་ཡས་ཀྱི་སྡེ་ཚན། ད་དེ་ཡི་གི་ད་ཁོང་གི་བཀའ་དྲིན་གྱིས་བྱས་ནས་ད་དེ་མིང་ཁོ་རང་ད་སློབ་གྲྭ་དེ་ཚོའི་གི་ད་སློབ་ཚན་གྱི་མིང་དེ་ཚོ་ཡང་ཕར་འགྱུར་བ་བཏང་། དེང་སང་Orientalist ཟེར་ལབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་དེ་Occidental གི་Philology དང་Oriental Philology ཟེར་ཅིག་སྟབས་མ་བདེ་བའི་འོག་ན་སྐབས་སྐབས་ཕན་ཐོགས་དེ་འདྲ་ཡོད་འདུག་ཟེར་ཅིག་ད་གཙོ་བོ་དེ་ཙམ་ལ་ཡང་ཡིན་རོ། ཨ་ནི་གཉིས་པ་དེ་ད་ལྟ་ད་དབྱེ་བ་གི་སྐོར་ནས་བཤད་ཡོང་དུས་གཉིས་པ་དེ་ད་ལྟ་འཇར་མན་གྱི་ད་ཚིག་དོན་རིག་པ་སྨྲ་བ་Johann Gottfried Jakob Hermann ཟེར། ཁོང་1771ནས་1841ཚུན་ཚོད་དེ་བསྡད་མཁན་དེ་རེད་འདུག་ཨ་ནི་ཁོང་དང་ཁོང་གིས་ཨ་ནི་Philology གི་ལ་ཨ་ནི་དབྱེ་བ་འདྲ་བོ་ཅིག་རྣམ་གཞག་ག་རེ་བྱས་རེད་ཟེར་ན། Wortphilologie དང་Sachphilologie ཟེར་གཉིས་འདྲ་བོ་བྱས་འདུག Wort ཟེར་ན་ཚིག་རེད་བ། ཚིག་གི་རིག་པ་ཞེས་པ་དང་། Sach ཟེར་ན་ནི་ངོ་མ་བྱས་ན་ནང་དོན་ཅ་ལག་ད་མདོར་ན་བརྗོད་བྱ་ཟེར་ལབ་ན་འགྲིག་གི་རེད། Wort ཟེར་ལབ་དུས་རྗོད་བྱེད་ཀྱི་ཚིག་ཨ་ནི་Sach ཟེར་ལབ་ཡོང་དུས་ཨ་ནི་བརྗོད་བྱའི་དོན། བྱས་ཙང་ང་ཚོ་ད་ལྟ་ང་ཚོ་ཨར་པི་གི་ལས་གཞི་དང་འབྲེལ་ནས་ཞིབ་འཇུག་གི་རྣམ་གཞག་བཤད་པའི་སྐབས་སུ་ཨ་ནི་ང་ཚོ་བོད་སྐད་ལ་ཨ་ནི་བརྗོད་བྱ་ཚིག་རྗོད་བྱེད་ཚིག་གི་ཨ་ནི་ཚིག་རིག་པ་དང་བརྗོད་བྱ་དོན་གྱི་རིག་པ་ཟེར་ཅིག་ལབ་ན། ཨ་ནི་སྔ་མ་ང་ཚོ་དུས་རབས་18པ་19པ་དང་དེ་ཚོ་ལ་ཨ་ནི་ཡུ་རོབ་ཀྱི་ད་ལྟ་འཇར་མན་གྱི་ཕི་ལོ་ལོ་ཇི་དེ་ཚོ་ཚིག་དོན་སྨྲ་བ་དེ་ཚོ་གི་Wortphilologie ཟེར་བ་དང་Sachphilologie ཞེས་པ་གཉིས་པོ་དེ་ཨ་ནི་མཚོན་ཐུབ་ཀྱི་འདུག་བསམ་པ་རེད། ད་ཆོག་ཆོག་རེད། མཚོན་ཐུབ་ཀྱི་འདུག་ཡིན་ནའི་འདི་རྩོད་པ་ཡོད་རེད། ཁ་ཅིག་གིས་བྱས་ན་Wortphilologie དང་ཨ་ནི་ཁ་ཅིག་གིས་Sachphilologie གཅིག་པུ་ཡིན་དགོས་ཀྱི་རེད་ཟེར་ཅིག་རྩོད་པ་བྱུང་འདུག་རྩོད་པ་འདི་ཡོ་ཧན་ད་ནི་Gottfried Jakob Hermann ཞེས་པ་དང་Philipp August Boeck ཞེས་པ་ཁོ་རང་གཉིས་ཀྱི་བར་ལ། ཡིན་ནའི་ད་དེ་དུས་རྩོད་པ་དེ་འབྱུང་ཡ་དེ་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་གཅིག་མ་གཏོགས་གཞན་དག་ཡིན་ལབ་ཀྱི་མ་རེད། ད་ཕན་ཚུན་འགལ་བ་ནང་བཞིན་བརྩི་གི་ཡོད་རེད་ད། ཡང་ན་དཔེར་ན་གང་རུང་གཅིག་འདང་གི་རེད་ཟེར་བ། འདི་གི་རྐྱེན་གྱིས་བྱས་ནས་ཨ་ནི་ཁོ་རང་གཉིས་ཀྱི་འཇར་མན་ལ་Methodenstreit ལབ་ཀྱི་འདུག་བ། ད་དེ་ཐབས་ལམ་གྱི་སྒོ་ནས་འཁྲུག་པ་བརྒྱབ་སྟེ་དེ་འདྲ་བྱུང་བ་རེད་ས། ཡིན་ནའི་ད་དེ་ང་ཚོ་ཚིག་དང་དོན་རེ་རེ་གི་སྒོ་ནས་འདང་གི་རེད་ཟེར་ཅིག་བྱས་ན་དཀའ་ངལ་འཕྲད་བསྡད་ཀྱི་འདུག་ཡིན་ནའི་གཉིས་ཀ་དགོས་ཀྱི་རེད་ལབ་ཡ་དེ་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་ཡོད་ད། ཨ་ནི་དེ་ད་ལྟ་Wortphilologie ཞེས་པ་དང་Sachphilologie ཞེས་པ་དེ་ང་ཚོ་བོད་སྐད་ཐོག་ལ་དོན་བསྒྱུར་དོན་གཞིར་བཞག་བྱས་པ་ཡིན་ན། དངོས་གནས་རྗོད་བྱེད་ཚིག་གི་རིག་པ་དང་རྗོད་བྱེད་དོན་གྱི་རིག་པ་ཟེར་ཅིག་གཉིས་ཀ་མཉམ་དུ། ད་རྗོད་བྱེད་ཚིག་དང་རྗོད་བྱེད་དོན་མཉམ་དུ་འགྲོ་དགོས་རེད་བ། ཨ་ནི་རྗོད་བྱེད་ཚིག་ལ་མ་བརྟེན་པ་ནི་བརྗོད་བྱ་དོན་ག་འདྲས་སྟོན་ཐུབ་ཀྱི་རེད་བ། བྱས་ཙང་ང་ཚོ་མདོ་དོན་ཡང་ནི་ཨ་ནི་ཚིག་དོན་རིག་པ་ཞེས་པ་འདི་རྗོད་བྱེད་ཚིག་ལ་ཡང་ཨ་ནི་ལོ་རྒྱུས་དང་ཨ་ནི་ཁོ་རང་གི་ངོ་བོ་དང་ཨ་ནི་ད་སྒྲོ་བཏགས་དང་སྐུར་འདེབས་མེད་པ་གང་ཐུབ་ཐུབ་ཅིག་ཇི་མ་ཇི་བཞིན་ད་ཤེས་ཡག་གི་འབད་བརྩོན་བྱེད་དགོས་འདུག་དེ་ག་ནང་བཞིན་གྱི་ད་གལ་ཆེ་ཤོས་དེ་བརྗོད་བྱའི་དོན་རེད་བ། དེ་ནི་ང་ཚོ་སངས་རྒྱས་པའི་གཞུང་ནང་ལོགས་ལ་ཡང་ད་ལྟ་རྟོན་པ་བཞི་ཞེས་པའི་གནས་སྐབས་ན་ཚིག་ལ་མི་རྟོན། ཚིག་ལ་མི་རྟོན་དོན་ལ་རྟོན་པ་དང་ཞེས་པ་དེ། ད་གལ་ཆེ་ཤོས་དེ་དོན་རེད་བ། ཡིན་ནའི་ཚིག་དོན་གཅིག་པུ་འདང་གི་རེད་ཟེར་བྱས་ནས་ཚིག་དགོས་ཀྱི་མ་རེད་དེ་འདི་ལ་ཨུ་ཚུགས་བརྒྱབ་ན་ནི་ད་དུང་བརྒྱབ་མ་ཐུབ་པ་འདྲ་བོ་ཅིག་ཆགས་སོང་བ། དེ་ན་ང་རང་ཚོ་ཚིག་ལ་མི་རྟོན་དོན་ལ་རྟོན་པ་དང་ལབ་ཡོང་དུས་གཙོ་བོ་ནི་ཚིག་ལ་རྟོན་རྒྱུ་ཡོད་མ་རེད་ཟེར་བ། གཙོ་བོ་དོན་ལ་རྟོན་དགོས་ཀྱི་རེད་ཟེར་ཅིག་དེའི་དེ་འདྲའི་གོ་བ་ལེན་ཡོད་པ་ཅིག་རེད་ལ། ཨ་ནི་མཁས་པ་དེ་ཚོས་དེ་འདྲའི་ལེན་འདུག་ཧ་གོ་རེད་བ། རེད་བ། ཚིག་ལ་མི་རྟོན་དོན་ལ་རྟོན་པ་དང་ཞེས་པའི་སྐབས་སུ་དོན་ཁོ་རང་ལ་རྟོན་དགོས་རེད། ཚིག་རྟོན་རྒྱུ་ཡོད་མ་རེད། ཚིག་ལ་དགོས་ཡ་ཡོད་མ་རེད། འདི་གསུངས་ན་ཏག་ཏག་འགྲིག་བསྡད་ཡོད་མ་རེད་བ། བྱས་ཙང་ད་ཐེག་པ་ཆེན་པོའི་ལུགས་ལ། ཨ་ནི་ང་ཚོ་སངས་རྒྱས་པའི་ཐེག་པ་ཆེན་པོའི་གཞུང་ནང་ལོགས་ལ། ཨ་ནི་སོ་སོ་ཡང་དག་པའི་རིག་པ། ངས་བྱས་ན་སོ་སོ་ཡང་དག་པའི་རིག་པ་སྔ་མ་གསུམ་ཡོད་པའི་བཟོ་འདྲ་ཞིག་འདུག་ད་ང་ཚོ་ཡོངས་གྲགས་ལ་སོ་སོ་ཡང་དག་པའི་རིག་པ་བཞི་ཟེར་གྱི་ཡོད་རེད། ཨ་ནི་ད་ང་ཚོ་ཕི་ལོ་ལོ་ཇི་ད་ལྟ་ཚིག་དོན་རིག་པ་ཚིག་དོན་རིག་པ་བཞི་ཡ་དེ་ཞེས་པ་དེ། ཨ་ནི་ང་ཚོ་སྲོལ་འཛིན་གྱི་སངས་རྒྱས་པ་རང་གི་ཡིག་ཆ་ནང་ལོགས་ལ་ཐག་ཉེ་ཤོས་དང་ཨ་ནི་དོན་དག་དེ་ཕར་ཐག་ཉེ་ཤོས་དེ་ག་གེ་རེད་འདུག་ཟེར་ན། ཨ་ནི་ངས་བྱས་ན་ཨ་ནི་ད་ལྟ་སོ་སོ་ཡང་དག་པའི་རིག་པ་བཞི་དེ་རེད་འདུག་ཟེར། སོ་སོ་ཡང་དག་པའི་རིག་པ་བཞི་ནང་ནས་ངེས་པའི་ཚིག་སོ་སོ་ཡང་དག་པའི་རིག་པ་དང་དོན་སོ་སོ་ཡང་དག་པའི་རིག་པ་ཟེར་གྱི་ཡོད་རེད་བ། འོ་འདི་དང་དཔེ་ཐག་ཉེ་པོ་ཆགས་བསྡད་ཀྱི་ཡོད། དེ་ནས་ད་ལྟ་འཇར་མན་གྱི་ད་ཚིག་དོན་རིག་པ་སྨྲ་བ་ནང་ལོགས་ལ་ཨ་ནི་རྩོད་པ་དེ་འདྲ་བྱུང་རེད། རྩོད་པ་དེ་ཡང་ཨ་ནི་ཁ་ཅིག་གིས་ད་ལྟ་Wortphilologie ཞེས་པ་རྩོད་ལེན་བྱེད་དགོས་རེད། ཁ་ཅིག་གིས་Satzphilologie ཞེས་པ། ཡིན་ནའི་གཅིག་དེ་ཨ་ནི་གཅིག་དེ་གང་རུང་གཅིག་དེ་ཨ་ནི་མེད་དུ་མི་རུང་བ་ཅིག་རེད་པས་ཟེར། མེད་དུ་མི་རུང་བ་རེད་ཟེར། འོ་ན་གང་རུང་གཅིག་གིས་འདང་འགྲོ་གི་རེད་པས་ཟེར་ན་གང་རུང་གཅིག་གིས་འདང་གི་མ་རེད་ཟེར་གྱི་ཡོད་རེད་བ། དེ་འདྲའི་ཅིག་གོ་བ་ལེན་པ་ཡིན་ན་ཨ་ནི་ང་ཚོ་ཚིག་དོན་རིག་པ་ཞེས་པ་Wortphilologie ཞེས་པ་དེ་ཡང་དགོས་ཀྱི་ཡོད་རེད་ལ། Satzphilologie ཞེས་པ་དེ་ཡང་དགོས་ཀྱི་ཡོད་རེད་ཟེར་གྱི་རེད་བ། དཔེར་ན་ང་ཚོ་རྒྱུ་འབྲས་ཀྱི་ད་སངས་རྒྱས་པའི་ལུགས་ཀྱི་རྒྱུ་འབྲས་ཀྱི་རྣམ་གཞག་བཤད་པའི་སྐབས་སུ། དཔེར་ན་མྱུ་གུ། དཔེར་ན་འབྲས་བུ་བཏགས་པར་བྱེད་པ་ལ་ས་བོན་དེ་ངེས་པར་དུ་དགོས་ཀྱི་རེད་པས་ཟེར་ན་ས་བོན་དགོས་ཀྱི་རེད་བ། འོ་ན་ས་བོན་གཅིག་གིས་འདང་གི་རེད་པས་ཟེར་ན་འདང་གི་མ་རེད་བ། ཆུ་དགོས་ཀྱི་ཡོད་རེད། གཤེར་བ་དགོས་ཀྱི་ཡོད་རེད། ཨ་ནི་དྲོད་དགོས་ཀྱི་ཡོད་རེད། ད་རྐྱེན་མང་པོ་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་ཨ་ནི། བྱས་ཙང་ད་ལྟ་དེ་གང་རུང་གཅིག་གི་ཚིག་གི་རིག་པ་དང་དོན་གྱི་རིག་པ་གང་རུང་གཅིག་གིས་འདང་གི་རེད་པས་འདང་གི་མ་རེད། གཉིས་ཀ་དགོས་ཀྱི་རེད་ཟེར་གྱི་རེད་བ། འོ་ན་གང་རུང་གཅིག་མེད་དུ་མི་རུང་བ་རེད་ཟེར་ན་མེད་དུ་མི་རུང་བ་རེད་ཟེར་གྱི། ད་འདི་དེ་འདྲའི་རེད་པ་ཅིག་ང་ཚོ་སངས་རྒྱས་པའི་གི་རྣམ་གཞག་དང་སྦྱར་ནས་ནི་ཅིག་ཚིག་དོན་རིག་པ་དེ་གོ་བ་ལེན་སོང་ན་ཨ་ནི་ཅིག་ལེན་ཡོད་པ་ཅིག་རེད་འདུག་བསམ་པ་རེད། ཡིན་ནའི་ད་དུང་གཅིག་དཔེ་གལ་ཆེན་པོ་གཅིག་བསམ་བློ་བཏང་དགོས་ཡ་དེ་ད་ང་རང་ཚོ་ད་སངས་རྒྱས་པའི་ལུགས་ལ་ནི་སངས་རྒྱས་པའི་ལུགས་ལ་འཕགས་པའི་གང་ཟག་ཟེར་གྱི་ཡོད་རེད་བ། ད་འཕགས་པའི་གང་ཟག་ཟེར་ཆོས་ཉིད་མངོན་སུམ་དུ་རྟོགས་བསྡད་པ་དང་། ནི་རྣལ་འབྱོར་པ་དེ་ཚོ་ནི་ཅིག་མངོན་ཤེས་ཡོད་བསྡད་པ་དང་དེ་འདྲ་ཡོད་རེད་བ། བྱས་ཙང་འདི་དེ་ད་ལྟ་ཚིག་དོན་རིག་པ་ཚིག་དོན་རིག་པ་ཞེས་པ་དེ། རྟོགས་བྱེད་ཀྱི་ཡུལ་དེ་ཨ་ནི་ཅིག་རྟོགས་པའི་གི་ད་མངོན་ཤེས་དང་ཨ་ནི་ཅིག་ད་རྣལ་འབྱོར་མངོན་སུམ་ནང་བཞིན་མེད་པ་ཅིག་ལ་ཨ་ནི་ཚིག་དོན་རིག་པ་དགོས་ཀྱི་ཡོད་རེད་མ་གཏོགས་རེད་བ། དཔེར་ན་སངས་རྒྱས་འདྲ་པོ་ཅིག་དང་འཕགས་པའི་གང་ཟག་ལ་དངོས་གནས་བྱས་ན་ཨ་ནི་ཚིག་དོན་རིག་པ་དགོས་ཡ་མི་འདུག་རང་དོན་ལ་དགོས་ཡ་ཁྱོན་ནས་མི་འདུག་བ། ག་རེ་བྱས་ནས་ཟེར་ན། ཚིག་དོན་རིག་པ་དེ་ད་གང་ལྟར་རྗོད་བྱེད་ཀྱི་དོན་ཁོ་རང་སྒྲོ་བཏགས་དང་སྐུར་འདེབས་མེད་པར་བྱས་ནས་ཇི་མ་ཇི་བཞིན་རྟོགས་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད། ཨ་ནི་འཕགས་པའི་གང་ཟག་འདྲ་པོ་ཅིག་ད་ཡེ་ཤེས་མངོན་སུམ་ཚད་མར་གྱུར་པའི་གི་རྣལ་འབྱོར་མངོན་སུམ་དེ་ཡོད་པ་ཡིན་ན་ཨ་ནི་ཅིག་ཁ་ཐུག་རྟོགས་བསྡད་ཀྱི་ཡོད་རེད། དེ་ཚོ་ཁྱད་པར་དུ་ད་ལྟ་རྙིང་མའི་གི་ད་བརྒྱུད་པ་གསུམ་ཞེས་སོགས་བཤད་པའི་སྐབས་སུ་རྒྱལ་བ་དགོངས་པའི་བརྒྱུད་པ་དང་། ཨ་ནི་རིག་འཛིན་བརྡ་ཡི་བརྒྱུད་པ་དང་གང་ཟག་སྙན་བརྒྱུད་ཀྱི་བརྒྱུད་པ་ཡོད་པའི་ནང་ནས། ད་གཙོ་བོ་གང་ཟག་སྙན་བརྒྱུད་ཀྱི་བརྒྱུད་པ་དེ་ཚོ་ལ་ཚིག་དོན་རིག་པ་དགོས་ཀྱི་ཡོད་རེད་མ་གཏོགས་རེད་བ། ཨ་ནི་རྒྱལ་བ་ནང་ཕན་ཚུན་ལ་ཚིག་དོན་རིག་པ་དགོས་ཡ་ཅིག་མི་འདུག་ཨ་ནི་ཕལ་ཆེར་རིག་འཛིན་ནང་ཕན་ཚུན་ལ་གོ་བརྡ་སྤྲད་ཡ་ལ་ཡང་ཨ་ནི་ཚིག་དོན་རིག་པ་དགོས་ཀྱི་ཡོད་ས་མ་རེད་རེད་བ། ཡིན་ནའང་ད་ང་རང་ཚོ་གི་ད་ཞིབ་འཇུག་དང་ད་བརྗོད་བྱ་དང་ནི་ཅིག་དེ་དང་འབྲེལ་ནས་ནི་ཞུ་ཡ་ཅིག་དེ་རིང་ད་དུས་ཚོད་མང་པོ་མི་འདུག་ཨ་ནི་དེ་རིང་ཅིག་ཞུ་ཡ་དེ་འདི་རེད། ད་ལྷན་རྒྱས་རྣམ་པ་ཚང་མས་ཀྱི་ད་ལྟ་ ཡང་ང་ཚོ་ཚིག་དོན་རིག་པའི་གི་ཐབས་ལམ་བཤད་པའི་སྐབས་སུ་ང་ཚོ་སྤྱིར་བཏང་དེང་སང་གི་ཞིབ་འཇུག་གནང་སྟངས་ཀྱི་ད་ལྟ་གྲུབ་ཀྱི་སྒོ་ནས་རྩོད་པ་རྙོག་དྲ་དེ་ངམ་ངམ་ཤུགས་ཀྱིས་སླེབས་འགྲོ་གི་ཡོད་རེད། ཁ་ཅིག་གིས་ཕི་ལོ་ལོ་ཇི་ཟེར་ན་ཁྱོན་ནས་དགོས་ཀྱི་མ་རེད་ཟེར་གྱི་རེད། ཆོ་ཡོད་མ་རེད་ཟེར། དོན་དག་ཡོད་མ་རེད་ཟེར་གྱི་རེད། དེ་འདྲ་བཤད་ཀྱི་ཡོད་རེད། དེ་ནས་ཡིན་ནའི་ད་ང་ཚོ་ཕི་ལོ་ལོ་ཇི་ཞེས་པ་དེ་ལྟ་བའི་སྒོ་ནས་བཤད་པ་དང་མཉམ་པ་དངོས་གནས་ལག་ལེན་དགོས་ཀྱི་རེད་མ་རེད་སྒོ་ནས་སྐད་ཆ་བཤད་ཡོང་དུས་ཨ་ནི་ངེས་པར་དུ་ད་ལྟ་ཨོ་རི་ཡེན་ཊ་ལི་ཛམ་ཟེར་གྱི་འདུག་ཨོ་རི་ཡེན་ཊ་ལི་ཛམ་ཟེར་ན་ད་དེ་ད་ལྟ་ཡར་གོང་དུ་ཨེ་ཌི་ཝར་ཌི་ས་ཡིད་ཀྱིས་དེ་དེབ་དེ་བརྩམས་པ་ནས་འགོ་བཟུང་ནས་ནི་དེ་འདྲའི་གི་ཨོ་རི་ཡེན་ཊ་ལི་ཛམ་ཟེར་བ་དེ་ལྟ་ཕྱོགས་རེད་ད། བསམ་ཚུལ་དང་ལྟ་ཕྱོགས་ཅིག་རེད། དེ་ག་ནང་བཞིན་གྱི་དེ་ནས་ད་ལྟ་ང་ཚོ་ད་ལྟ་བོད་རིག་པ་མཁས་པ་ད་ལྟ་པྲོ་ཕེ་སར་ལོ་པེ་ཛི་ཡོད་པ། ཨ་ནི་ལོ་པེ་ཛི་གི་ནི་དེབ་མང་པོ་ཡོད་པའི་ནང་ནས་གཅིག་དེ་ཁོང་གིས་Prisoners of Shangri-La ཟེར་ཡང་ཅིག་བརྩམས་པ་རེད་བ། ད་ཤང་རི་ལ་གི་བཙོན་པ་ཟེར་བ་དང་། ད་འདི་ཡི་དང་སྦྱར་ནས་ཨ་ནི་ཏོག་ཙམ་ད་དེ་ང་ཚོས་དེ་ད་ལྟ་ཚིག་དོན་རིག་པ་བཤད་པའི་སྐབས་སུ་ཨ་ནི་ཏོག་ཙམ་མ་བཤད་ཀ་མེད་འདྲ་བ་ཆགས་བསྡད་ཡོད་རེད། ཨོ་རི་ཡེན་ཊ་ལི་ཛམ་ཟེར་ན་ད་དེ་དཔེ་མི་སྲིད་རྙོག་དྲ་ཚ་པོ། ང་ཚོ་དེབ་དེ་ཀློག་དགོས་རེད་བ། སློབ་སྦྱོང་བྱེད་དགོས་རེད་བ། ཡིན་ནའི་ད་ངའི་གོ་ཚུལ་ང་རང་གི་དེ་གོ་བ་ལེན་ཚུལ་ལྟར་དུ་བྱས་པ་ཡིན་ན། དེང་སང་ད་ང་ཚོ་ཁྱད་པར་དུ་སངས་རྒྱས་པའི་ཆོས་དང་དེ་ནས་སྦྱང་ཡོང་དུས་ཨ་ནི་བསམ་ཚུལ་རྦད་དེ་རྣམ་པ་མི་འདྲ་བ་གཉིས་འབྱུང་གི་ཡོད་རེད། ཁ་ཅིག་གིས་འདིར་ཟེར་གྱི་འདུག་ཁྱེད་རང་ནང་པ་ཡིན་ན་ཨ་ནི་ཁྱེད་རང་སངས་རྒྱས་པའི་གི་ཞིབ་འཇུག་པ་ཡག་པོ་ཆགས་ཀྱི་མ་རེད། དེ་ནི་ལབ་པ་ཡིན་རོགས། ཁྱེད་རང་ནང་པ་ཡིན་ན་ཨ་ནི་སངས་རྒྱས་པའི་གི་ཞིབ་འཇུག་པ་ཡག་པོ་ཆགས་ཀྱི་མ་རེད། ག་རེ་ཟེར་སྔ་མ་ནས་ཁྱེད་རང་ནང་པ་དེ་ཡག་པོ་ཡིན་ཞེས་པ་དང་ཨ་ནི་ཅིག་ག་རེ་ཟེར་ཞེན་ཁོག་དང་དེ་ཡོད་རེད་བ་ཟེར་ཅིག་དེ་ཟེར་གྱི་ཡོད་རེད་ད་ཁ་ཅིག་དཔེར་ན་ད་ང་ཚོ་སྔ་མ་ང་ཚོའི་རྣམ་གྲོལ་གླིང་གི་བཤད་གྲྭ་ནང་ལ་ང་ཚོ་ཚོགས་འདུ་ཅིག་ཚོགས་རེད་བ། ག་རེ་ཟེར་ཇ་ཡི་གནས་ལ་མཁས་པའི་ཇ་ཡི་གནས་ལ་མཁས་པའི་ཇ་ཟེར་ཅིག་དེ་འདྲའི་བཏགས་པ་རེད། ད་དེ་Birds as Ornithologists ཟེར་ཅིག་ང་ཚོ་ཚོགས་འདུ་ཚོགས་རེད་བ། ང་ཚོ་དེབ་ཅིག་བརྩམས་པ་བྱས་རེད་བ། དེབ་ཅིག་ང་ཚོ་པར་སྐྲུན་བྱས་རེད་བ། འདི་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་དེ་ང་ཚོ་ཚན་རིག་པ་ཡིན། ང་ཚོ་ཞིབ་འཇུག་བྱེད་མཁན་ཡིན། ང་ཚོ་དཔྱད་པ་པོ་ཡིན། དཔྱད་བྱ་དེ་ནི་ཁོང་ཚོ་ཡིན་ཟེར་ཅིག་དེ་འདྲའི་གི་བསམ་ཚུལ་ཅིག་འདུག་འོ་འདི་ལ་ཟེར་གྱི་ཡོད་རེད། ད་གཙོ་བོ་རྡོག་རྡོག་ཨོ་རི་ཡེན་ཊ་ལི་སི། ཨ་ནི་ཁྱེད་རང་ཚོ་དེ་ཁྱེད་རང་ཚོ་ལྕོགས་གྲུབ་ཡོད་མ་རེད་ཟེར་གྱི་ཐུབ་ཀྱི་མ་རེད་ཟེར། གླགས་འཁེལ་གྱི་མ་རེད་ཟེར། དཔེར་ན་ཁྱེད་རང་ཚོ་བྱ་འདབ་ཆགས་ཡིན་ག་བྱས་ན། འདབ་ཆགས་ཞིབ་འཇུག་བྱེད་མཁན་དེ་ནི་མཁས་པ་མི་ཡིན་དགོས་རེད་ཟེར་བ། ཨ་ནི་ཞིབ་འཇུག་དཔྱད་པར་བྱ་བ་ཁོ་རང་འདབ་ཆགས་དེ་ཚོ་ཨ་ནི་བྱ་ཡི་གནས་ལ་མཁས་པའི་མཁས་པ་ཆགས་ཀྱི་མ་རེད་ཟེར་གྱི་ཡོད་རེད་བ། དེ་འདྲའི་གི་བསམ་ཚུལ་དེ་ལ་ཨོ་རི་ཡེན་ཊ་ལི་ཛམ་ཟེར་ཅིག་ད་དེ་འདྲའི་ཕྱོགས་ཕྱོགས་ལ་གོ་བཞག་ན་འགྲིག་གི་ཡོད་རེད་ད། ཡིན་ནའི་འདིའི་ལྡོག་ཕྱོགས་དཀའ་ལས་ཆེན་པོའི་ལྡོག་ཕྱོགས་དེ་ཡང་ཡོད་རེད། ད་ཁྱད་པར་དུ་ང་ཚོ་ཡུ་རོབ་ལ་བསྡད་དེ་དེ་ཉམས་མྱོང་གི་ཐོག་ནས་ཨ་ནི་ཅུང་ཟད་ཞུས་པ་ཡིན་ན། ཨ་ནི་ཁ་ཅིག་གིས་ཟེར་གྱི་འདུག་གཙོ་བོ་ད་དེང་དུས་ཀྱི་སངས་རྒྱས་པ་གལ་ཆེ་བ་དེ་ཚོ་རེད། ཁྱེད་རང་ཚོ་སངས་རྒྱས་པ་མ་ཡིན་ན་ཨ་ནི་སངས་རྒྱས་ཀྱི་ཆོས་དེ་ཅི་ཧ་གོ་གི་མ་རེད། སངས་རྒྱས་ཀྱི་གསུང་རབ་ཧ་གོ་གི་མ་རེད། ད་ནི་ང་ཚོ་སངས་རྒྱས་ཀྱི་གསུང་རབ་ནང་གི་སྐད་ཧ་གོ་གི་མ་རེད། ངེས་པར་དུ་ཨ་ནི་སངས་རྒྱས་པའི་ཆོས་དེ་གསུང་རབ་དེ་ཞིབ་འཇུག་བྱས་པ་ཡིན་ན་སངས་རྒྱས་པ་ཡིན་དགོས་ཀྱི་རེད་ཟེར་གྱི་འདུག་འདི་ཡང་ཨ་ནི་ངས་དཀའ་ལས་ཡོད་པའི་གི་ལྟ་ཚུལ་ཅིག་བརྩི་གི་ཡོད་རོ། དེ་དཔེར་ན་ང་འབྲུག་པ་འདྲ་བོ་ཡིན་པ་ཡིན་ན་ད་ང་འབྲུག་པ་རོ། ཨ་ནི་ང་འབྲུག་པ་ཡིན་པའི་རྒྱུ་མཚན་གཅིག་པུ་བྱས་ནས་ཨ་ནི་འབྲུག་གི་རྣམ་གཞག་དེ་ཚོ་ཡག་པོ་ཤེས་ཀྱི་རེད་པས་ཟེར་ན་ཤེས་ཀྱི་མ་རེད་བ། ཤེས་ཐུབ་ཡ་ག་རེ་ཟེར་ངས་དམིགས་བསལ་གྱི་ད་འབྲུག་གི་སྒོ་ནས་དཔེ་དཔྱིས་ཕྱིན་པར་བྱས་ནས་ཞིབ་འཇུག་འདྲ་བོ་བྱས་སློབ་སྦྱོང་འདྲ་བོ་བྱས་ནས་ཨ་ནི་ཏོག་ཙམ་ལབ་ཡ་ཡོང་གི་རེད་མ་གཏོགས། ཨ་ནི་འབྲུག་པ་ཡི་ངོ་བོ་ང་འབྲུག་པ་ཡིན་པའི་རྒྱུ་མཚན་གཅིག་པུ་བྱས་ནས་ཨ་ནི་འབྲུག་གི་སྐོར་ནས་ངས་ཡག་ཤོས་ང་ཡིན་ཚད་མ་ང་ཡིན་ཟེར་ནས་ལབ་དགོས་ན་དཔེ་མི་སྲིད་ཀྱི་དཀའ་ངལ་འཕྲད་སོང་ཨ། གཅིག་པ་གཅིག་རྐྱང་བྱས་ནས་ང་ནང་པ་ཡིན་པའི་རྒྱུ་མཚན་གཅིག་པུ་བྱས་ནས་ཨ་ནི་ངེད་ཀྱི་ནང་ཆོས་ཀྱི་གསུང་རབ་དེ་ཚོ་ཆ་ཚང་ངའི་གོ་བ་ལེན་རྒྱུ་དེ་བདེན་པ་ཡིན་ཟེར། ངའི་གོ་བ་ལེན་རྒྱུ་དེ་ཚད་མ་བརྩི་དགོས་རེད། གཞན་དག་དེ་ཚོ་སློབ་སྦྱོང་ག་འདྲས་ཞིབ་འཇུག་ག་འདྲས་བྱས་པ་ཡིན་ནའི་ངས་ཤེས་པ་ནང་བཞིན་ཤེས་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད། དེ་འདྲའི་གི་ལྟ་ཚུལ་དེ་ལ་ཨ་ནི་འདི་ཆགས་བསྡད་ཡོད་རེད། ལྡོག་ཕྱོགས་ཨོ་རི་ཡེན་ཊ་ལི་ཛམ་གྱི་ལྡོག་ཕྱོགས་ཆགས་བསྡད་ཡོད་རེད། ཨོག་སི་ཌེན་ཊ་ལི་ཛམ་ཟེར་བཏགས་བཞག་ཡིན་ངེས། དེ་མདོར་ན་ཡང་ན་མི་དེ་ཚོས་ཟེར་གྱི་འདུག་ད་ལྟ་འདི་ཁ་ཅིག་གིས་cultural essentialism ཟེར་བ་ནང་བཞིན་ཆགས་བསྡད་ཡོད། འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། སོ་སོ་གི་རིག་གཞུང་འདི་ངོ་བོ་ཉིད་ཀྱི་ཨ་ནི་ད་ངོ་བོ་ཉིད་ཀྱི་བདེན་པ་འདྲ་བོ་ཅིག་བརྩིས་ནས། དཔེར་ན་ད་ང་འབྲུག་པ་འདྲ་བོ་ཞིག་ཡིན་པ་ཡིན་ན། ད་དེ་ང་ངོ་བོ་ཉིད་ཀྱིས་ངས་འབྲུག་གི་སྐོར་ནས་ཨ་ནི་ག་རེ་ཟེར་དགོས་རེད། དཔེ་ཅིག་ག་རེ་ཟེར་དགོས་ཚད་མར་ཡོད་པར་བྱས་ནས་ཤེས་ཐུབ་ཀྱི་རེད་བསམ་པ་ཅིག་བསམ་བློ་བཏང་སྲོལ་ཅིག་ཡོད་རེད། དེ་གཉིས་ཀ་ཨ་ནི་རྦད་ག་རེ་ཟེར་ཐག་ཉེ་ལ་ལྷུང་བ་ཆགས་སོང་། འོ་ན་འདི་གི་ཐབས་ལམ་འདི་ག་རེ་རེད་ཟེར་ན། ད་ངས་འདི་གི་ཕྱོགས་ཐག་ཉེ་ལ་མ་ལྷུང་བར་བྱས་ནས་ག་འདྲས་གནང་ན་ཡག་པོ་འདུག་བསམ་ན། ད་ནི་ང་རང་རང་གི་ད་བསམ་ཚུལ་རེད། ངས་དེ་འདྲ་བྱས་ན་ཡག་པོ་འདུག་བསམ་གྱི་ཡོད་རེད། ཨ་ནི་མི་ཁག་ཅིག་གིས་འདི་ཕལ་ཆེར་ཡོན་ཏན་མཐོང་གི་མ་རེད། ཨ་ནི་ཅིག་རྒྱུ་མཚན་ཡང་མཐོང་གི་མ་རེད། ཡིན་ན་ཡང་ཅིག་སོ་སོའི་གི་རྒན་ལགས་ཀྱིས་དེ་ཚོ་ཡང་དེ་འདྲའི་འདྲ་པོ་ཞིག་གནང་གི་འདུག་ལ། ཨ་ནི་ང་ཚོ་ཡང་ཅིག་རྒྱུ་མཚན་འདྲ་པོ་ཞིག་མཐོང་གི་འདུག་ཟེར་ནས་ངས་ཕན་ཐོགས་ས་རེད་བསམ་སྟེ་ངས་དེ་ཞུ་གི་ཡོད། ནི་སོ་སོའི་ངོས་ནས་བསམ་བློ་བཏང་བ་ཡིན་ན། རྟོགས་བྱར་གྱི་ད་ང་རང་ཚོ་ད་ལྟ་དེའི་བརྗོད་བྱའི་ཚིག་དང་བརྗོད་བྱའི་དོན་དེ་རྟོགས་བྱ་ཡིན་པ་འདྲ་པོ་ཞིག་བཞག་པ་ཡིན་ན། དེ་རྟོགས་བྱ་དེ་ངས་ད་འབེན་འདྲ་པོ་ཅིག་བཞག་པ་ཡིན་ན། འབེན་དེ་ཨ་ནི་དཔེར་ན་ང་ཚོ་འབྲུག་ལ་ཡིན་ན་ཨ་ནི་ཅིག་ད་རྒྱལ་ཡོངས་ཀྱི་རྩེད་མོ་འདྲ་པོ་ཅིག་ད་རྩེད་མོ་རྩེ་ཡ་དེ་ད་ང་ཚོ་མདའ་རྒྱབ་ཡོད་རེད། ཨ་ནི་མདའ་རྒྱབ་དེ་ཡང་ཕ་གི་འབེན་དེ་སྒྲིག་བྱས་འབེན་ནང་ལོགས་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དཀྱིལ་མ་འདྲ་པོ་ཅིག་ལ་ཨ་ནི་ཚོན་ཁྲ་འདྲ་པོ་བཅུག་ནས་ཨ་ནི་ཅིག་འཁོར་ལོ་འདྲ་པོ་བཟོ་གི་ཡོད་པ། དེ་དཀྱིལ་མ་ད་འབེན་གྱི་མཐིལ་དེ་ལ་bull's-eye་ཟེར་གྱི་འདུག་ཨ། ད་ཕ་ཁོང་ཚོ་དམིགས་ས་ངོ་མ་དེ་ད་ལྟ་ང་ཚོ་འབེན་ལ་ཡི་འབྲི་བྱ་རྒྱུ་གི་bull's-eye་དེ་རེད་བ། ཨ་ནི་ཅིག་འགྲན་བསྡུར་བྱེད་ཡོང་དུས་ཨ་ནི་ག་རེ་ཟེར་དགོས་རེད། མདའ་ལ་རྩེད་མཁས་མཁན་དེ་ཚོས་ཨ་ནི་ཅིག་ཕ་འབེན་ལ་ཕོག་པར་བྱེད་དགོས་རེད་མ་གཏོགས། ད་དེ་དཔེར་ན་རྩེད་མོ་འདྲ་པོ་རྩེ་ཡོང་དུས་ཁ་ཅིག་ནས་འབྲུག་པ་རེད། ཁ་ཅིག་ནས་བོད་པ་རེད། བལ་ཡུལ་གྱི་མི་རེད། རྒྱ་གར་རེད། རྒྱ་ནག་རེད། ནུབ་ཕྱོགས་ཀྱི་མི་རེད། ད་དེ་མཁས་ན་སུ་ཡིན་ནའི་སུ་ཡི་ད་ཕ་གི་ག་རེ་ཟེར་དགོས་མདའ་དེ་དཀྱིལ་ལ་ཕོག་པ་ཡིན་ནའི་ཨ་ནི་ཅིག་ད་ང་ཚོས་ཆ་འཇོག་བྱེད་དགོས་རེད་མ་གཏོགས་རེད་བ། ད་འདི་ང་འབྲུག་པ་ཡིན་པ་ཙམ་གྱིས་ཨ་ནི་ང་ཚོ་འབྲུག་གི་རྩེད་མོ་རེད་ལབ་ནས་ཨ་ནི་འབེན་ལ་ཕོག་ན་ཡང་འདྲ་མ་ཕོག་ན་ཡང་འདྲ། ཨང་ཀི་དེ་ང་ལ་སྤྲད་པ་ཡིན་ན་འགྲིག་མ་སོང་། ང་ཚོ་རྣམ་ཤེས་ཁོ་རང་བརླག་སོང་། འོ་དེ་འདྲ་བྱས་ནས་དེ་ང་ཚོ་ཕྱོགས་ཕྱོགས་འདྲ་བོ་ཞིག་དཔེ་བཞག་པ་ཡིན་ན། ང་ཚོ་གིས་རྟོགས་པར་བྱ་བ་ཤེས་པར་བྱ་བ་དཔེར་ན་ཚིག་དང་དོན། མཁས་པ་ག་རེ་ཡིན་ནའི་རེད་བ། མཁས་པ་སུ་ཡིན་གྱི་གཞུང་འདྲ་བོ་ཅིག་ཡིན་ནའི་ཨ་ནི་དེ་སྒྲོ་སྐུར་དང་བསལ་བཞག་དང་ཨ་ནི་ཐ་སྙད་ལ་མ་ལྷུང་བ་ཇི་མ་ཇི་བཞིན་ད་རྟོགས་ཡས་ཀྱི་འབད་བརྩོན་འདྲ་བོ་བྱེད། ཨ་ནི་སོ་སོ་གི་བརྩོན་འགྲུས། སོ་སོ་གི་ཤེས་རབ་ཀྱི་རྩལ། དེ་ནས་སོ་སོ་གི་ལས་ཀ་བྱེད་སྟངས་ཀྱི་སྤུས་དག་སྐད་རིགས་ལ་མཁས་པ་མི་དེ་ཚོའི་ལས་ཀ་དེ་ལ་དཔེ་སྤུས་དག་དང་གཟབ་གཟབ་བྱས་ནས་བྱེད་ཤེས་པ་ཡིན་ན། ཨ་ནི་ཅིག་འབེན་དེ་ལ་ཕོག་སྲིད་ཀྱི་རེད་བ། ཨ་ནི་སུ་ཡིས་ཕོག་ནས་ཨ་ནི་ཁས་ལེན་ལེན་རྒྱུ་རེད་མ་གཏོགས། ཨ་ནི་དེ་ཁ་དོག་དེ་ལ་ལྟ་ཡོད་མ་རེད། མི་ད་མི་ནག་པོ་དང་དཀར་པོ་དང་སེར་པོ་དང་ག་འདྲ་ཡིན་པ་སུ་ཡིས་ཕོག་ནས་ཨ་ནི་ང་ཚོ་ཚད་མར་འཛིན་དགོས་ཀྱི་རེད་བ། དེ་ག་ནང་བཞིན་གྱི་དཔལ་འབྱོར་ལ་ལྟ་ཡ་ཡོད་མ་རེད། ཡོན་ཏན་ཡོད་མེད་དང་ད་དེ་འཇོན་མི་འཇོན་ལ་ལྟ་ཡ་རེད་མ་གཏོགས་དཔལ་འབྱོར་ལ་དང་གོ་ས་ལ་ལྟ་ཡ་ཡོད་མ་རེད། མི་རིགས་ལ་ལྟ་ཡ་མི་འདུག་རྒྱལ་ཁབ་ལ་ལྟ་ཡ་མི་འདུག་བྱས་ཙང་ཨ་ནི་ཤར་ནུབ་ལ་ལྟ་ཡ་མི་འདུག་ཤར་གྱི་མཁས་པ་ཅིག་གིས་ད་ལྟ་སྟབས་ལེགས་སྟེས་དབང་གིས་ཤར་ནས་ཡོང་བའི་མཁས་པ་ཅིག་གིས་དཔེ་གཟབ་གཟབ་བྱས་སོང་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད། འབེན་ལ་ཕོག་སོང་ན་ཨ་ནི་དེས་ཁོ་རང་ཨ་ནི་ཚད་མ་བརྩི་དགོས་རེད་མ་གཏོགས། ཁོ་རང་ཕ་གི་འབེན་ལ་ཕོག་ན་ཡང་ཁས་མ་ལེན་པ་བྱས་ན། ཨ་ནི་ང་ཚོ་སྒྲིག་གཞི་ཁོ་རང་བརླག་སོང་བ། ང་ཚོ་རིག་པའི་གི་ད་རིག་པའི་གི་འགྲན་བསྡུར་འདྲ་བོ་བྱེད་ས་ཁོ་རང་གི་གཞི་ཁོ་རང་མེད་པ་འདྲ་བོ་ཆགས་སོང་། བྱས་ཙང་ཨ་ནི་ད་ལྟ་ མདོར་བསྡུས་ཡང་ནི་ཨ་ནི་ང་ཚོ་ཚིག་དོན་རིག་པ་སློབ་སྦྱོང་བྱེད་པའི་སྐབས་སུ་ཨ་ནི་རྒྱུ་དང་རྐྱེན་དཔེ་ཤེས་ཡོན་ཡར་རྒྱས་བཏང་ཡག་གི་རྒྱུ་དང་རྐྱེན་ཚང་སོང་ན་དེའི་ཚད་མ་ཟིན་དགོས་རེད། དཔེར་ན། ངས་གོང་དུ་ཞུས་པ་ནང་བཞིན་སྐད་ལ་མཁས་པ། དེ་སྐད་འདྲ་མི་འདྲ་ལ་མཁས་པ། ཞིབ་འཇུག་བྱེད་སྟངས་དེ་ལ་དཔེ་སྤུས་དག་པོ། ཡིད་ཆེས་བྱེད་ཐུབ་པ། དེ་ནས་ནོར་འཁྲུལ་མེད་པ། ཁམས་བཟང་འདྲ་བོ་ཅན་ཡིད་ཆེས་པ་བྱེད་ཐུབ་པའི་གི་ད་ཆེ་ཆུང་འདྲ་མི་འདྲ་བའི་ནང་ཡིད་ཆེས་དཔེ་བྱེད་ཐུབ་པ་བརྟན་པོ་འདྲ་བོ་ཅིག་ད་ཆགས་སོང་བ་ཡིན་ན། ཨ་ནི་དེ་ནི་རེ་ཞིག་ཨ་ནི་ཁོང་ཚོ་གི་ཤེས་བྱ་ཅན་དེ་ང་ཚོ་དཔེ་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཨ་ནི་ཁས་ལེན་བྱ་ཡ་རེད་མ་གཏོགས། ཡིན་གཅིག་མིན་གཅིག་ཁོང་མི་ནག་པོ་རེད། སེར་པོ་རེད། དཀར་པོ་རེད། དེ་འདྲའི་རྒྱུ་མཚན་དུ་བྱས་ནས་ང་ཚོ་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་ཏག་ཏག་བསྡད་མ་སོང་། བྱས་ཙང་ཨ་ནི་ད་ལྟ་ང་ཚོ་གོང་དུ་ཞུས་པའི་གི་ཨོ་རི་ཡེན་ཊ་ལི་ཛམ་ཞེས་པའི་གི་ལུགས་སྲོལ་དེ་ཡང་རྗེས་སུ་མ་འཇུག་པ་བྱས། ཨོག་སི་ཌེན་ཊ་ལི་ཛམ་ཞེས་པའི་གི་ལུགས་སྲོལ་དེ་ཡང་རྗེས་སུ་མ་འཇུག་པ་བྱས། ང་ཚོ་སངས་རྒྱས་པའི་གཞུང་ནས་བཤད་པ་ནང་བཞིན། བློ་གཟུ་བོར་གནས་པ་ཞེས་པ་དེ་གཞིར་བཞག་བྱས། བློ་གཟུ་བོར་གནས་པ་ཟེར་ལབ་ཡོང་དུས། ང་ཚོ་སོ་སོ་སྐྱེ་བོ་ཡིན་ཙང་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་ཡོད་རེད་པས་ཡོང་གི་རེད་བ། ཡིན་ནའི་ཨུ་ཚུགས་འདྲ་པོ་བརྒྱབ་ནས་ང་ཚོ་གི་ཆགས་སྡང་ཕྱོགས་རིས་དེ་གང་ཐུབ་ཐུབ་བྱས་མ་རེ་ཞིག་བཏང་སྙོམས་དུ་བཞག་ནས། ཨ་ནི་ཕ་གི་དཔང་རྟགས་དགག་ཕྱོགས་དང་སྒྲུབ་ཕྱོགས་ག་རེ་ཡོད་པ་དེ། ག་རེ་ཡོད་པ་དེ་ཤེས་ཡག་གི་འབད་བརྩོན་འདྲ་པོ་བྱས། དེ་ཡང་སྐྱོན་གྱི་ཆ་དང་ཡོན་ཏན་གྱི་ཆ་གཉིས་ཀ་ཨ་ནི་ཅོག་ཙེ་སྒང་ལ་བཞག་དེ་ཡང་ཨེན་ཆེ་དམའ་འབེབས་བཏང་དགོས་པ་མི་འདུག་འགྲིག་པའི་ཆ་དེ་ཚོ་འགྲིག་པའི་ཆ་འདུག་ཟེར་ཅིག་བསྟོད་བསྔགས་དང་ཡིད་ཆེས་དང་ཁས་ལེན་འདྲ་པོ་བྱས། མ་འགྲིག་པའི་ཆ་ནས་ད་དེ་ཏོག་ཙམ་འགྲིག་མི་འདུག་ཟེར་ཅིག་རྗེས་མ་ཡར་རྒྱས་བཏང་ཡས་ཀྱི་ད་གོ་སྐབས་འདྲ་པོ་ཅིག་འདྲ་པོ་ཅིག་བལྟས་ནས། ཨ་ནི་དེ་འདྲའི་གནང་ན་ང་ཚོ་ད་སངས་རྒྱས་པའི་ལུགས་ལ་ཡང་མཁས་པ་དེ་འདྲའི་བློ་གཟུ་བོར་གནས་པའི་མཁས་པ་ག་ཚད་ཅིག་ཕེབས་ཡོད་རེད་ད། ཨ་ནི་ཁོང་ཚོ་གི་རྗེས་སུ་འཇུག་ཡོད་རེད། ང་ཚོ་སངས་རྒྱས་ཀྱི་རྗེས་སུ་འཇུག་མཁན་དེ་ཚོས་འདི་འདྲ་རང་དྲང་པོ་དྲང་རྐྱང་བྱས་ཏེ་ཨ་ནི་སངས་རྒྱས་པའི་གི་ད་དེ་ང་རང་ཚོ་ག་རེ་ཟེར་དགོས་རེད། ཚུལ་ཁྲིམས་འདྲ་པོ་ཅིག་དཔེ་གལ་ཆེ་ཞིག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ངས་དེ་ག་རྩེད་མོ་བྱས་ནས་ཞུ་འདོད་བྱུང་། སྔ་མ་ཐེངས་མང་པོ་ཅིག་ཞུས་རེད། ལྷན་རྒྱས་རྣམ་པ་ཁག་ཅིག་གིས་དྲན་མདོག་ཁ་པོ་རེད། ཨ་ནི་དབྱིན་ཇི་ལ་ལབ་ཀྱི་འདུག Honesty is the best policy ཟེར་གྱི། དྲང་པོ་དྲང་རྐྱང་བྱེད་ཡ་དེ་ཐབས་ལམ་ཡག་ཤོས་རེད་ཟེར་གྱི། དེ་ནས་ཡིན་ན་ཡང་ཞིབ་འཇུག་ལ་དེ་བདེན་པ་མ་རེད་ཟེར་གྱི་འདུག Honesty is not the best policy. འོ་ན་ག་རེ་རེད་ཟེར་ན། ཞིབ་འཇུག་བྱེད་པའི་སྐབས་སུ་best ཡག་ཤོས་མ་ཡིན་པ། དྲང་པོ་དྲང་རྐྱང་བྱེད་ཡ་དེ་ཐབས་ལམ་གཅིག་རང་རེད་ཟེར། དེ་གཅིག་རང་རེད་ཟེར། དེ་ལས་གཞན་པ་ཡོད་མ་རེད་ཟེར་གྱི་འདུག་འདི་དཔེ་སོ་སོ་ལ་ཅིག་བློ་གཟུ་བོར་གནས་པ་དང་དྲང་པོ་དྲང་རྐྱང་དང་ཨ་ནི་ཅིག་ཡག་པོ་འདྲ་པོ་ཅིག་བསམ་བློ་བཏང་ཡོང་དུས་དངོས་གནས་དེ་ཡག་པོ་རེད་འདུག་བསམ་པ་ཅིག་དེ་ནི་འཁོར་ཡོང་། སེམས་པ་ལ་འཁོར་ཡོང་གི་འདུག་བྱས་ཙང་Honesty is not the best policy. Honesty is the only policy. Policy གཅིག་རང་རེད། བྱས་ཙང་ཨ་ནི་བྱས་ཙང་ང་རང་ཚོ་ད་དེ་རིང་མཇུག་བསྡུ་ལ་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ནི་ང་ཚོ་ཚིག་དོན་རིག་པའི་གི་ཞིབ་འཇུག་བྱེད་པའི་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་པའི་གི་ང་རང་ཚོ་སངས་རྒྱས་པའི་གི་སྔ་ནས་སྔོན་བྱོན་གྱི་མཁས་གྲུབ་རྣམས་ཀྱི་བཤད་པ་དང་དགོངས་པ་འགལ་འགྲོ་གི་རེད་ཟེར། ཨ་ནི་དེ་འདྲའི་ཆོས་ནི་དགོངས་པ་བཞེས་ཐུབ་ནའང་དེ་ནི་དགོས་ཀྱི་མི་འདུག་བསམ་པ་རེད། བཅོམ་ལྡན་འདས་ཀྱིས་ཡང་བློ་གཟུ་བོར་གནས་པ་ཡིན་པ་གཞིར་བཞག་གསུངས་ཡོད་རེད། ཨ་ནི་དྲང་པོ་དྲང་རྐྱང་ཡིན་པའི་ཚུལ་དེའང་ཨ་ནི་ང་རང་ཚོ་སངས་རྒྱས་པའི་གིས་གསུངས་པ་ནང་བཞིན་གཞིར་བཞག་ད་ག་རང་བྱེད་ཀྱི་ཡོད་རེད། ཨ་ནི་སོ་སོ་གི་སྐྱོན་ཡོད་པ་དེ་སོ་སོ་ཡི་ངོ་ཤེས་ཡ་དེ་ཨ་ནི་སྐྱོན་ངོ་མ་ཤེས་པ་ལ་སེལ་ཡ་གི་ག་རེ་ཟ་ཐབས་ཤེས་དེ་ནི་འཚོལ་ཡ་འཚོལ་རོགས་བྱེད་ཀྱི་མ་རེད། རག་ཡ་རག་གི་མ་རེད། བྱས་ཙང་ཨ་ནི་ད་ཚིག་རིང་མདོར་ན་ད་ལྟ་ཚིག་རིང་རིག་པའི་གི་ད་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཨ་ནི་ང་རང་ཚོ་བརྗོད་བྱའི་དོན་དང་རྗོད་བྱེད་ཀྱི་ཚིག་དེ་སྒྲོ་སྐུར་དང་བྲལ་བར་བྱས་ནས་གང་ཐུབ་ཐུབ་ཅིག་བཤད་ཡ་གི་ཐབས་ཤེས་ཅིག་རེད་འདུག་མདོར་ན་ད་ལྟ་དེ་རིང་འདི་ད་ལྟ་དབྱེ་བ་བཤད་པའི་སྐབས་རེད། ཨ་ནི་ཞོར་ལ་ཨ་ནི་ཏོག་ཙམ་འགྲེལ་བཤད་འདྲ་བོ་ཞིག་ད་Orientalism ཞེས་པ་དང་Occidentalism ཞེས་པ་དེ་ཏོག་ཙམ་ད་འགྲེལ་བཤད་བརྒྱབ་པའི་ཁུལ་རེད། འོ་ལགས་སོ། ཨ་ནི་དེ་རིང་དེ་ཙམ་ཡིན། ཨ་ནི་ལྷན་རྒྱས་རྣམ་པས་གསན་གནང་བ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡིན།